སྔོན་མ་ཡིན་ན་ང་ཚོ་བོད་རང་བཙན་ཡིན་པའི་སྐབས་ལ་དགོན་སྡེ་ཆེན་པོ་ཚོ་ནང་ལོགས་ལ་མི་སྟོང་ཕྲག་སྟོང་ཕྲག་དགེ་འདུན་པ་སྟོང་ཕྲག་མང་པོ་དགེ་བཤེས་ཀྱི་ཡོད་རེད་བ། སེ་འབྲས་དགེ་གསུམ་གཅིག་པུ་ནང་ལོགས་ལ་ཡ་གདན་ས་གསུམ་ནང་ལ་དགེ་ལུགས་པའི་གདན་ས་གསུམ་གཅིག་པུ་བཤད་པ་ཡིན་ན་3500 5700 7000 7000་དེ་འདྲ་བཤད་ཀྱི་ཡོད་རེད་བ། ད་དེང་སང་དགོན་པ་རེ་རེའི་ནང་ལ་400 500་དེ་འདྲ་མ་གཏོགས་ཡོད་མ་རེད། གྲྭ་པ་གསར་པ་འཛུལ་དགོས་ཀྱི་ཡོད་ན་ལོ་18་ཡན་འདབས་ནས་གྲྭ་པ་10་19་ཡོད་མ་རེད། རྒྱ་ནག་གཞུང་གིས། ཨ་ནི་གྲྭ་པ་གསར་པ་འཛུལ་བ་ཡིན་ན་འདི་ལ་ཁ་རྒྱག་བྱེད་མཁན་མི་བཞི་དགོས་ཀྱི་ཡོད། ང་ད་ནི་གྲྭ་པ་འཛུལ་དགོས་ཀྱི་ཡོད་ན་མི་བཞིས་ཁ་རྒྱག་བྱེད་དགོས་པ་རེད་ད། ཁོ་གཞུག་མ་གྲྭ་པ་བྱས་སོང་ན་ཁོས་ཆབ་སྲིད་ལས་འགུལ་སྤེལ་གྱི་མ་རེད་ཟེར་གི། གལ་སྲིད་ངས་ལས་འགུལ་སྤེལ་བ་ཡིན་ན་ཁ་རྒྱག་བྱེད་མཁན་བཞི་ག་བཙོན་ཁང་ནང་འགྲོ་ཡ་རེད། དེ་འདྲའི་ཕྱིན་དམ་པོ་བཟོས་ནས། རེད་བ། ཨ་ནི་དགོན་པའི་གི་སྟངས་འཛིན་ཚོ་སྔོན་མ་ཡིན་ན་ང་ཚོ་དགེ་འདུན་པ་ཚོས་གནང་གི་ཡོད་རེད་བ། དགོན་པའི་གི་འཛིན་སྐྱོང་བྱེད་ཡ་འདུག་ད་དེང་སང་ཚང་མ་ལོ་འཐབ་ཕྱོགས་གཅིག་གྱུར་དང་གསང་བའི་ལས་ཁུངས་དང་འོ་ད་དབུས་དང་ས་གནས་དང་མང་པོ་ཞེ་པོ་ཅིག་དེའི་ནང་ལོགས་འཛུལ་བྱས། དགོན་པའི་སྟངས་འཛིན་ཚོ་ཡོངས་རྫོགས་ཁོ་ཚོས་རྩིས་ལེན་ཚར་བ་ད། རྒྱ་ནག་གཞུང་དམར་ཤོག་རེད། ཆོས་ལ་ཁས་ལེན་གྱི་ཡོད་མ་རེད། ཆོས་ལ་ཁས་ལེན་གྱི་ཡོད་མ་རེད་དེ། ཁོ་ཚོའི་གི་དགོན་པའི་ནང་ལོགས་ལ་བསླབ་གཞི་དེ་གའི་དེ་རྒྱ་ནག་གཞུང་གིས་གཏན་འབེབས་བྱེད་ཀྱི་ཡིན་ལབ་པ་ད་ཀ་རི་ཁུ་ལམ། ནང་པའི་གི་ཀ་རི་ཁུ་ལམ། བུ་དིསི་ཀ་རི་ཁུ་ལམ་དེ་ཚོ་རྒྱ་ནག་གཞུང་གིས་གཏན་འབེབས་བྱེད་ཀྱི་ཡིན་ཟེར་བ་རེད་བ། བྱེད་དེ་ཡོད་རེད་བ། ད་དགོན་པའི་ནང་CCTV་བཙུགས་བྱས་ད་དགེ་འདུན་པ་ཚོ་ག་རེ་ག་རེ་བཤད་ཀྱི་འདུག་ག་བ་ག་བ་འགྲོ།